ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། ༸གོང་ས་མཆོག་གིས་ཕྱི་ལོ་1995་ཟླ་བ་10པའི་ཚེས་7ཉིན། སློབ་གྲྭ་ཁག་གི་དགེ་རྒན་ཟབ་སྦྱོང་བ་རྣམས་ལ་མཇལ་ཁའི་ཐོག་སྩལ་བའི་བཀའ་སློབ། ཞི་བདེའི་བསྟི་གནས་དང་། བོད་མིའི་རྩ་དོན། ང་ཚོའི་ཡ་རབས་སྤྱོད་བཟང་འདི་བརླག་པ་ཡིན་ན། མི་ལ་ཞི་བདེ་བག་ཕེབས་ཡོང་ཐུབ་ཐབས་མེད། མི་སོ་སོར་ཞི་བདེ་བག་ཕེབས་མ་བྱུང་ན། སྤྱི་ཚོགས་ཞི་བདེ་བག་ཕེབས་ཅན་ཞིག་ཡོང་མི་ཐུབ། དེས་ན་ང་ཚོས་མ་འོངས་པའི་བོད་དོན་འཆར་གཞི་བཀོད་པའི་ནང་ཞི་བདེའི་བསྟི་གནས་བཟོ་གི་ཡིན་ཞེས་འཁོད་པ་འདི་ང་ཚོའི་རྩ་དོན་ཆགས་ཡོད། མིའི་སེམས་འཁྲུག་པ་དང་། ཆགས་སྡང་རགས་པའི་རྒྱུད་བརླམས་ཏེ་བསྡད་ན། དེ་འདྲའི་སྤྱི་ཚོགས་ཤིག་ཞི་བདེའི་བསྟི་གནས་བཟོ་རྒྱུ་ཧ་ཅང་ཁག་པོ་ཡིན། ཐུགས་རྗེ་གནང་།